འཛོམས་འདི་ལ་ཡང་ཆེད་ཕེབས་གནང་བའི་གི་འདུལ་བ་འཛིན་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། ད་རིང་སྐུ་མགྲོན་གཙོ་བོ་ཇེམ་སི་མི་ལོ་ནི་དང་ནང་བཞིན་བྱས་ནས་ད་ཨ་རི་དོན་གཅོད་དང་། ཨ་ནི་ICT་གི་བུ་ཆུང་ལགས་དེ་རིང་ང་ཚོ་ཆེད་མངགས་ཡར་ཕེབས་ཐུབ་ན་ཡག་པོ་འདུག་ཟེར་ནས་ཞུས་པ་ཡིན། ག་རེ་ཟེར་ན། ཐབས་ཇུས་འདི་བོད་མིའི་སྒྲིག་འཛུགས་ཀྱི་རེད་དེ། དངོས་སུ་ལས་ཀ་བྱེད་མཁན་ད་ལྟ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐུན་མོང་གི་ཐོག་ནས་འགན་བཞེས་པ་རེད། དེའི་སྒང་ལ་ཡང་མང་ཚོགས་ཚང་མས་ཀྱིས་མཐུན་འགྱུར་གནང་ནས་བྱུང་ཡོད་པ་སོང་ཙང་། ཁོང་རྣམ་པ་ཚོའི་ངོས་ནས་ད་རིང་འདི་སྒང་ལ་སྐུ་ལས་སྐྱོན་སྟངས་སྐོར་ལ་ཏོག་ཙམ་བཀའ་མོལ་ཞུ་ཡ་གི་གོ་སྐབས་རེ་བྱུང་ན་བསམ་སོང་། ཨ་ནི་ལས་རིམ་ནང་ལོགས་ལ་ཡང་བུ་ཆུང་ལགས་ལ་སྐར་མ་5། དོན་གཅོད་ལ་སྐར་མ་5་བཞག་འདུག་བ། བུ་ཆུང་ལགས་ཡང་སྒྲིག་གཞི་དམ་པོ་ཞེ་དྲག་ཡོད་རེད། སྐར་མ་5་ཟེར་ན་སྐར་མ་5་རང་མ་གསུང་གི་མ་རེད། དེ་ཙང་སྐར་མ་5་གསུང་མགྱོགས་པོ་མགྱོགས་པོ་མར་ཕེབས་ཕྱིན་པ་རེད། དངོས་གནས་བྱས་ན་དེའི་རྒྱབ་ལོགས་ལ་སྒྲུང་ཞེ་དྲག་ཡོད་རེད། གལ་སྲིད་ཡང་དོ་སྣང་གནང་མཁན་དེ་འདྲ་ཡིན་པ་ཡིན་ན། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་རྒྱའི་ནང་ལོགས་ལ་ཡང་བུ་ཆུང་ལགས་ཀྱིས་དེའི་བྱུང་རིམ་ཆ་ཚང་ཞིག་མར་བྲིས་གནང་ཡོད་རེད། དེ་ཚོ་ཐུགས་སྣང་གནང་གི་ཡིན་པ་ཡིན་ན་མཁྱེན་ཡ་ཅིག་རེད། ད་རིང་འདིར་ཕེབས་ཐུབ་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་ད་ས་གནས་ཀྱི་འགན་བཞེས་མཁན་རེད། ལྷག་པར་དུ་ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་ཡང་ཕྱག་ལས་གནང་ཡ་ལ་ད་དེ་ད་ང་ཚོ་དེ་CDC་གི་ག་པར་ཕྱིན་སོང་། ཤེས་རབ་མཐར་ཕྱིན། ཤེས་རབ་མཐར་ཕྱིན་ལགས་ཀྱིས་སྐུ་ལས་བསྐྱོན་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་ད་རིང་ཚང་མ་ལོག་འདུག་ཕྱིན་མཉམ་དུ་འཛོམས་ཡ་གི་གོ་སྐབས་བྱུང་བ་དང་། དེ་འཛོམས་པའི་སྐབས་ལ་ཡ་ང་དེ་དངོས་སུ་བཅར་ཡ་བྱུང་བ་སོང་ཙང་ཨ་ནི་བཀའ་ཤག་སྐབས་16་ངོས་ནས་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ཏོག་ཙམ་ཞིག་བསྐྱར་ལྡབ་བྱ་མདོག་ཁ་པོ་རེད། ཡིན་ནའི་ད་རིང་ཆེད་མངགས་འདིའི་ཆེད་དུ་འཛོམས་པ་སོང་ཙང་དེའི་སྐོར་ལ་གནད་དོན་ཕྲན་བུ་ཅིག་ཞུས་པ་ཡིན་ན། བཀའ་ཤག་སྐབས་16་པ་2021་ཕྱི་ཟླ་5་པའི་ཏ་རིག་27་སླེབས་པ་རེད། སྐབས་དེ་དུས་ནད་ཡམས་ག་ལ་གང་འཚམ་ཞིག་ཁྱབ་བསྡད་ཡོད་རེད། དེ་བྱས་ཙང་ཨ་ནི་ཕར་ཚུར་འགྲོ་ཡ་ཁག་པོ་ཞེ་པོ་ཅིག་བྱས། ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡང་འགྲོ་ཡ་དེ་ཁག་པོ་བྱས་ནས་2021་གི་ཕྱི་ཟླ་དང་པོའི་ནང་ལ་ཨི་ཊ་ལི་དང་སུད་སི་ལ་འགྲོ་ཡའི་གོ་སྐབས་ཅིག་བྱུང་བ་རེད། དེ་ནས་2022་ཀྱི་ཕྱི་ཟླ་4་པ་ལ་ཡང་ཨ་ནི་ཨ་མི་རི་ཀ་ལ་ཡང་འདུག་ཕྱིན་བཅར་ནས་སྐབས་དེ་དུས་ཀྱི་གྲོས་ཚོགས་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་དབུས་པའི་གི་ཨ་ནི་ང་ཚོ་རྒྱུན་ལྡན་ནས་ད་ཕྱག་རོགས་ཡུན་རིང་པོ་རེད། བརྟན་པོ་རེད། ག་དུས་ཡིན་ནའི་དེ་འདྲའི་གསུངས་བསྡད་ཀྱི་རེད། ད་ང་ཚོ་ད་ལྟ་བསྡད་རྐུབ་བཀྱག་སྒང་ལ་བསྡད་ཡོད་རེད་ད། སང་ཉིན་ག་པར་སླེབས་པ་ལས་ཧ་གོ་གི་མ་རེད། བྱས་ཙང་ད་ལྟ་ག་རེ་བྱེད་ཡ་ཡོད་མེད་ང་ཚོ་ལབ་ཤོག་ཟེར་ནས་ཞུ་མཁན་གྱི་ཇིམ་མེག་གྷ་ཝན་ཁོ་རང་ཡོད་རེད། ཨ་ནི་དེ་ནས་ད་ང་ཚོ་ལ་ཡ་ལོ་མང་པོ་ནས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཆེན་པོ། ཨ་ནི་ནང་ཆོས་ལ་དོ་སྣང་ཡོད་མཁན། ཨ་ནི་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན། ད་ལྟའི་དུས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གནང་མཁན་རི་ཆར་གྷེ། ཁོ་རང་ད་ང་ཝ་ཤིང་ཊོན་མ་སླེབས་ནས་མ་གཏོགས་ཅིག་གིས་ཁོ་རང་ཕེབས་པའི་བཟོ་འདྲ་ཞིག་རེད། འདུག་བྱས་ཙང་ང་ཚོ་ལྷན་རྒྱས་རི་ཆར་གྷེ་རེད། ང་རེད། ད་ནང་བཞིན་བྱས་ནས་ཨ་རིའི་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དང་འབྲེལ་ཡོད་ལས་བྱེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་གི་ཚོགས་གཙོ་ཚོགས་གཙོ་ཟེར་ནའི་རེད། ད་པྲེ་སི་ཌེན་ཊི་ལབ་བསྡད་ཀྱི་ཡོད་རེད། གཙོ་སྐྱོང་གནང་མཁན་ཨ་བ་བསྟན་ཆོས་ལགས། སྤྱི་ཟུར་བསྟན་འཛིན་ཆོས་སྒྲོན་ལགས། ཨ་ནི་བུ་ཆུང་ལགས་ད་ལྟ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་ལས་བྱེད་རྙིང་ཤོས་ཆགས་ཀྱི་ཡོད་རེད། 95་ལོ་ནས་ཕེབས་བྱས། ང་ཚོའི་གི་ད་ད་ལྟ་བར་དུ་ལས་འགུལ་སྤེལ་བཞག་པ་དང་། སྔས་མ་སྤེལ་ཟིན་པ་དང་། ད་འདི་གའི་ཚང་མ་ལོག་གི་རྒྱུས་ཡོད་མཁན་དེ་བུ་ཆུང་ལགས་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ཁོ་ཚོའི་གི་ཞུ་གཏུག་གི་འགན་འཁྱེར་མཁན་ཧྥ་རན་སི། ཁོ་ཚོ་གསུམ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གཙོ་བོ་བྱས་བྱས། ཨ་ནི་ང་ཚོ་ཞུ་གཏུག་བྱེད་ག་འདུག་འགྲོ་བསྡད་ཀྱི་ཡོད་རེད། ད་ཨ་མི་རི་ཀའི་ནང་ལོགས་ལ་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ལོ་རྟག་པར་རེ་བཞིན་སྤྱི་ཟླ་3་པ་4་པ་དེ་བར་ཅིག་ལ་ཡ་གནད་ཡོད་ཀྱི་མི་དེ་གས་དེ་འཛོམས་ནས། ད་ལྟ་ངས་གོང་དུ་མཚན་སྨོད་ཞུས་པ་ནང་བཞིན་བྱས་ནས། ང་ཚོ་ལོ་འདིའི་ནང་ལོགས་ལ་ཡ་ལས་ཀ་ག་རེ་བྱེད་དགོས་ཡོད་མེད་དེ་གས་དེ་ཐབས་ཇུས་ཤིག་སྒྲིག་གི་ཡོད་རེད། ཐབས་ཇུས་དེ་སྒྲིག་པའི་སྐབས་ལ་ང་ཚོ་བཀའ་ཤག་སྐབས་16་པའི་གི་བསམ་བློ་བཏང་སྟངས་དེ། ཆབ་སྲིད་ཀྱི་ཐོག་ནས་རྩ་བའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཤར་བསྐྱོད་བྱེད་ཡ་ཡིན་པ་གང་ཞིག་ལ། ད་དབུ་མའི་ལམ་དེ་སྒྲུབ་ཐབས་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ། ཐབས་ཇུས་དེ་བཀའ་ཤག་སྐབས་སོ་སོ་སོའི་གི་རིག་པ་ཅིག་བཏང་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་བཀའ་ཤག་སྐབས་16་པའི་ངོས་ནས་ཨ་ནི་དབུ་མ་ཟེར་ཙམ་པ་ལ་ཡ་ཨ་ནི་མཐའ་དགོས་ཀྱི་ཡོད་པ་དང་། མཐའ་དེ་གའི་དེ་ལ་ངོས་འཛིན་མེད་པ་ཡིན་ན་དབུ་མ་ལ་ནུས་པ་ཡོང་གི་མེད་པ། ད་ཡང་ངས་ནང་ཆོས་ཀྱི་འབྲེལ་བའི་ཐོག་ནས་ཞུ་གི་མེད་ད། ནང་ཆོས་ཀྱི་ཐོག་ནས་འབྲེལ་བའི་ཞུ་དུས་ཙམ་པ་ལ་ཡང་དབུ་མ་འགྲུབ་དགོས་ཀྱི་ཡོད་ན་ མཐའ་གཉིས་འགག་ཡག་སྐད་བཤད་ཀྱི་ཡོད་རེད། ད་རིང་ངས་མཐའ་འགག་ཡག་སྐད་བཤད་ཀྱི་ཡོད་མ་རེད། དབུ་མ་ལ་རིན་ཐང་ཡོང་ཡག་གི་ཆེད་དུ་མཐའ་ལ་ངོས་འཛིན་དགོས་ཀྱི་ཡོད་ཅིག་དེ་ཡིན་དུས་ཙམ་པ་དེ་འདྲའི་གི་ངོས་འཛིན་ཡོང་ཡག་དེ་མཐའ་གཅིག་དེ། ད་ལྟ་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་ནས་ཨ་ནི་གཉའ་གནོན་བཤུ་གཞོག་གི་འོག་ལ་གནས་པའི་བོད་འདི་དང་མཐའ་གཅིག་དེ། མཐའ་གཞན་པ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གནས་བབ། ད་བོད་ནང་ལོགས་ལ་ཡང་ཆབ་སྲིད་ཀྱི་གནས་སྟངས་རེད། སྐད་ཡིག་གི་གནས་སྟངས་རེད། ཆོས་ཕྱོགས་ཀྱི་གནས་སྟངས་རེད། ཁོར་ཡུག་རེད། འཚོ་བ་སྐྱེལ་སྟངས་རེད། གང་ཅིའི་གི་ཐོག་ནས་འགྲིག་གི་མེད་པའི་གི་གནས་ཚུལ་དེ་ཚོ་ང་ཚོ་དུས་རྒྱུན་དུ་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་རེད། ད་ནང་བཞིན་གྱི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སོ་སོ་སོའི་གི་ཞུ་གཏུག་བྱས་པའི་སྐབས་ལ་ཞུ་བསྡད་ཀྱི་ཡོད་རེད། ཡིན་ནའི་མཐའ་གཞན་པ་དེ་ལོ་རྒྱུས་ཀྱི་གནས་བབ་ཀྱི་དེ་ད་ལྟ་བར་དུ་ང་ཚོས་ཤུགས་ཞེ་དྲག་བརྒྱབ་ཐུབ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱུ་མཚན་བཞི་གི་ཐོག་ནས་ལོ་རྒྱུས་ཀྱི་གནས་བབ་དེ་སྒང་ལ་འགྲོ་དགོས་ཡ་ཅིག་བཀའ་ཤག་སྐབས་16་པས་མཐོང་བ་རེད། དེ་ནང་བཞིན་ཕྱིན་ད་ལྟ་བར་དུ་འགྲེལ་བཤད་མང་པོ་ཞུས་ཟིན་པ་རེད། ཚོགས་ཁང་དེའི་ནང་ལོགས་ལ་འགྲེལ་བཤད་ཞུས་བཞག་ཡོད་བསམ་གྱི་ཡོད། དང་པོ་དེ་རྒྱ་ནག་ལ་གོ་བརྡ་ཞིག་སྤྲད་དགོས་ཀྱི་ཡོད་རེད། ལོ་རྒྱུས་ཀྱི་གནས་བབ་དེ་བཤད་ཡོང་དུས་ཙམ་པ། ལོ་རྒྱུས་འདི་འདས་པའི་གནས་ཚུལ་ཅིག་རེད། འདི་གང་ཟག་ཅིག་དང་གཞུང་གཅིག་གི་གཞུང་འཛིན་མཁན་གྱི་མི་ཁ་ཤས་ཅིག་གིས་སོ་སོ་སོའི་གི་སྣང་བ་གང་དྲན་བཟོ་འདྲ་པོ་ཅིག་གི་འགྱུར་བ་བཏང་ཡ་ཡོད་མ་རེད་ཟེར་འདི་གསལ་པོ་བྱས་ནས་རྒྱ་ནག་གཞུང་ལ་ཡང་གོ་བརྡ་ཞིག་སྤྲད་དགོས་ཀྱི་ཡོད་རེད། འདི་ད་རིང་ཁྲིམས་འཆར་འདིའི་བརྒྱུད་ནས་གོ་བརྡ་འཕྲོད་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གཉིས་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་ཞིག་སྤྲོད་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་གིས་གང་བཤད་ལབ་པ་ནང་བཞིན་བྱས་ནས་ཨ་ནི་བཤད་བསྡད་པ་ཡིན་ན། ནེ་ཙོ་ནང་བཞིན་བྱས་ནས་དོན་བསྡད་པ་ཡིན་ན་འདི་འགྲིག་གི་མེད་པའི་གནས་སྟངས་འདི་ང་ཚོས་འགྲེལ་བཤད་ཞིག་རྒྱབ་ཀྱི་ཡོད་རེད། བྱས་ཙང་དེང་སང་ང་ཚོ་ཕར་ཚུར་སྐད་ཆ་བཤད་གར་འགྲོ་བའི་སྐབས་ལ། འདས་པའི་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པའི་གནས་བབ་ལ་བོད་པ་རང་གིས་ཉམས་ཞིབ་བྱས་བཞག་པའི་དེབ་མང་པོ་ཡོད་རེད་དེ། ཡིན་ནའི་དེ་གས་དེ་མ་ཁེབས་པ་བྱས་བྱས། རེད་བ། དེ་བོད་པའི་འཁྱོག་བཤད་རེད་ལབ་མི་སྲིད་པ་མ་རེད་བ། དེ་ཡིན་པས་སོང་ཙང་ཨ་ནི་འདས་པའི་ལོ་གསུམ་བཞིའི་རིང་ང་ནང་ལོགས་དེབ་བཏོན་བཞག་པའི་མའི་ཁལ་ཝན་ཝལ་གྱི་ Michael Van Walt གི་Tibet Brief་2020ཟེར་ཡ་དེ་ལོ་8་ཙམ་ཅིག་རིང་ག་ལ་དེབ་དེ་པར་སྐྲུན་མ་བྱས་སྔོན་ནས་ལོ་8་ཙམ་ཅིག་རིང་ག་ལ་བོད་གཅིག་པུ་མ་ཡིན་པའི་གི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་མཁས་པ་བརྒྱ་སྐོར་ཅིག་ལྷག་ཙམ་གོ་བསྡུར་ཞུས་ནས་ཨ་ནི་དེབ་དེ་བཏོན་བཞག་པ་ཞིག་རེད། དེབ་འདིའི་ནང་ལོགས་ལ་ལྟ་སྟངས་འདི་རྒྱལ་སྤྱིའི་གི་ཁྲིམས་ཀྱི་ངོ་བོ་ཐོག་ནས་ལྟ་གི་ཡོད་རེད། དེང་སང་ཨ་ནི་རྒྱལ་ཁབ་ཟེར་དུས་ཙམ་པ་ལ་ཡང་རྒྱལ་ཁབ་འདི་གི་རྒྱལ་ཁབ་ཅིག་ངོས་འཛིན་བྱས་པ་ལ་ཁྱད་ཆོས་ག་རེ་ཚང་དགོས་ཀྱི་ཡོད་མེད་ཟེར་ཡ་འདི་དམག་ཆེན་གཉིས་པའི་རྗེས་ལ་བྱུང་བཞག་པའི་གནས་སྟངས་ཅིག་རེད། དེའི་གི་ཡར་སྔོན་གྱི་ལོ་རྒྱུས་དེ་ག་དེ་ས་ཁུལ་སོ་སོ་སོ་ལ་འགྲེལ་བཤད་རྒྱབ་སྟངས་མི་འདྲ་མི་འདྲ་ཡོད་རེད། དེ་ཡིན་དུས་མའི་ཁལ་གྱི་དེབ་དེ་ནང་ནས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་དང་སོག་པོའི་འབྲེལ་བ་ཡིན་ནའི་འདྲ། ད་སོག་པོ་ཟེར་དུས་ཡང་ང་ཚོའི་སོག་པོ་ལྟ་སྟངས་ཅིག་ཡོད་རེད། རྒྱ་ནག་གི་སོག་པོ་ཟེར་དུས་ཙམ་པ་ལ་ཨ་ནི་རྒྱ་ནག་སོག་པོས་དབང་བསྒྱུར་བྱས་པའི་དུས་ཡུན་1271ནས་1368ཀྱི་བར་ལ་ཡོན་རྒྱལ་རབས་ཟེར་ཡ་དེ་བཤད་བསྡད་ཡ་དེ་རེད། དེ་ཚོ་དེ་ག་དེ་རྒྱ་རིགས་མ་རེད། སོག་པོ་རེད། དེ་ནས་1368ནས་1644བར་དུ་མིང་ཟེར་མཁན་དེ་ག་དེ་ད་ཧན་མི་རིགས་རང་རེད། 1664ནས་བྱས་རྗེས་1911བར་དུ་ཨ་ནི་མན་ཇུ་གིས་ཟིན་པ་རེད། མན་ཇུ་དེ་ག་དེ་རྒྱ་ནག་མི་མང་གི་ལྟ་སྟངས་ཐོག་ནས་རྒྱ་རིགས་ལ་ལྟ་གི་ཡོད་མ་རེད། ཡིན་པ་ཡིན་ནའི་གལ་སྲིད་ཡོན་དང་མིང་དང་ཆིང་དེ་གས་ཚང་མ་ལོ་རྒྱ་ནག་གི་རྒྱལ་རྒྱུད་ལ་ངོས་འཛིན་པའི་དབང་དུ་བཏང་པ་ཡིན་ནའི་དེ་གས་གསུམ་གྱི་ལྟ་སྟངས་དང་། ཨ་ནི་ད་ལྟའི་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་དབང་ནས་བཤད་པ་ཡིན་ནའི་བོད་འདི་དུས་ནམ་ཡང་རྒྱ་ནག་གི་ཆ་ཤས་ཆགས་ཡོད་མ་རེད་ཞེས་གསལ་པོ་བྱས་ནས་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ཁུངས་སྐྱེལ་གྱི་ཡོད་རེད། དེབ་གཅིག་དེ་འདི་རེད། དེབ་གཞན་པ་དེ་ད་ད་ལྟ་ཨིན་ཇི་ནང་ཐོན་རྒྱུ་རེད། ཟླ་བ་གཉིས་གསུམ་ནང་ཐོན་ཡོང་གི་རེད། སྐབས་དེ་དུས་རྣམ་པ་ཚོ་གཟིགས་ཐུབ་པ་ཡིན་ན། དེ་བྲིས་མཁན་དེ་རྒྱ་མིའི་སློབ་དཔོན་ཞིག་རེད། Professor Lau། ལའོ་ཁོ་རང་ཆུང་དུས་ནས་ཅིག་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་ལ་ཡང་རྒྱལ་ཁབ་རེ་རེ་རེ་ལ་ཡང་ཕར་གནོན་ཤུགས་སྤྲད་བྱས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་བྱས་ནས་བཤད་བཅུག་གི་འདུག་རྒྱ་ནག་གཞུང་ཁོ་རང་ཚོས་ཀྱིས་བོད་དེ་གནའ་རབས་ནས་བྱས་ནས་རྒྱ་མིའི་ཆ་ཤས་རེད། རྒྱ་ནག་གི་ཆ་ཤས་རེད་བྱས་ནས་ལབ་བསྡད་ཀྱི་ཡོད་རེད། གལ་སྲིད་བོད་དེ་གནའ་རབས་ནས་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན་ཨ་ནི་ད་ལྟ་རྒྱལ་ཁབ་རེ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 ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་བྱས་ནས་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ཡག་འདིའི་བསམ་བློ་དེ་ཁོ་རང་གི་ནང་ལོགས་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་འཁོར་བྱས། ད་ད་ལྟ་དེབ་བྲིས་ཡ་དེ་ཡང་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ལྟ་ན་ཡང་འགྲིག་ཡ་ཅིག་རེད་དེ། ཡིན་ནའི་གཙོ་བོ་བོད་དེ་རྒྱ་ནག་གི་ཁྱབ་ཁོངས་ག་འདྲས་མ་ཡིན་པ་སྒྲུབ་བྱེད་ཀྱི་ཆེད་དུ་དེབ་དེ་བྲིས་ཡོད་རེད། བྱས་ཙང་དེབ་དེ་མ་ད་ཨིན་ཇི་ནང་ཐོན་པ་ཡིན་ན་དེབ་གཟུགས་གཉིས་ནང་ཐོན་གྱི་རེད། དེ་ཡིན་དུས་དེ་གས་དེ་གཟིགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ ཕྱིའི་མི་ལ་ཡང་རྩོད་པ་རྒྱག་དགོས་བྱུང་ནའི་རེད། ནང་ཁུལ་ལ་ང་ཚོ་ཕར་ཚུར་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་ན་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད། ཚང་མ་ལོག་ཐུགས་སྣང་གནང་རོགས་གནང་ཟེར་ནས། ད་དེབ་གཉིས་འདི་གཉིས་དེ་འཁྱེར་བྱས་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་འགྲོ་ནས་བཤད་ཀྱི་ཡོད་རེད། དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་མཁས་པ་ཅིག་དང་རྒྱ་ནག་གི་སློབ་དཔོན་ཅིག་གིས་གསུང་གི་ཡོད་རེད། ད་དེ་ང་ཚོས་བཤད་ཀྱི་ཡོད་མ་རེད། བ། དེ་ཡིན་དུས་ཙམ་པ་ཨ་ནི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་རྒྱ་ནག་གིས་ཁྱེད་རང་ཚོ་ལ་གང་བཤད་པ་ནང་བཞིན་བྱས་ནས་ནེ་ཙོ་ནང་བཞིན་བྱས་ནས་འབྲངས་བསྡད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གིས་རྒྱ་ནག་དང་ཤོག་ཐོག་གཅིག་པ་ཆགས་འགྲོ་གི་འདུག་བ་ཟེར་བྱས་འདུག་ཟེར་བྱས་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། གསུམ་པ་དེ་ང་རང་ཚོ་བོད་པའི་མི་མང་ལ་ཡང་ངས་ཁ་སང་སྔོན་མ་ནས་ཞུ་བསྡད་ཀྱི་ཡོད་པ། ད་ད་རིང་ཚོགས་ཁང་འདིའི་ནང་ལོགས་ལ་ཡང་ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ཡག་པོ་ལྟ་མྱོང་མཁན་སུ་ཡོད་ལག་པ་བརྐྱངས་ཟེར་ན་ཁག་པོ་བྱེད་ཀྱི་འདུག་ང་རང་ཚོ་བོད་པ་ཚོས་ཀྱི་བོད་པའི་ལོ་རྒྱུས་མ་ལྟ་ན་གཞན་པ་སུས་ལྟ་གི་རེད་ཟེར་བྱས་ངས་ག་དུས་ནས་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། ང་རང་ཚོའི་མི་རབས་འདིས་ཀྱི་བོད་པའི་ལོ་རྒྱུས་ལྟ་ནས་ང་ཚོའི་མི་རབས་གསར་པ་དེ་ལ་ཡང་བརྒྱུད་སྤྲོད་བྱེད་ཡ་ཞིག་མེད་པ་ཡིན་ན། ཨ་ནི་ང་ཚོའི་ལས་འགན་འགྲུབ་ཀྱི་ཡོད་རེད་ཡོད་མ་རེད། དེ་ཡང་བསམ་བཏང་དགོས་ཡ་ཞིག་རེད་ཟེར་ནས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་རང་གི་བོད་པའི་མི་མང་རང་གིས་བོད་པའི་ལོ་རྒྱུས་ལྟ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་བཞི་པ་དེ་ད་རང་བཙན་དང་དབུ་མ་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཚོགས་ཁང་འདིའི་ནང་ལོགས་ལ་ཉི་མ་ཁ་ཤས་ཤིག་སྔོན་ལ་སྐད་ཆ་མང་པོ་བྱུང་ཚར་བ་རེད། དེ་ང་ཚོ་ང་རང་ཚོ་ནང་ཁུལ་ལ་ཕར་ཚུར་བཤད་ནས་ཕན་གྱི་མ་རེད་ཟེར་ད་ངས་ཐེངས་མ་མང་པོ་ཞུས་ཚར་ཡིན། ང་ཚོ་ང་ཚོ་ནང་ཁུལ་ཕར་ཚུར་བཤད་ནས་ཕན་གྱི་ཡོད་ན་ད་ང་ཚོ་བོད་ལ་ཕར་ལོག་ཚར་ཡོད་ཀྱི་རེད་བ། ད་ལྟ་བར་དུ། ང་ཚོས་སུས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། རྒྱ་ནག་གཞུང་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ང་རང་ཚོ་ནང་ཁུལ་ལ་ཡ་རྩོད་པ་དེ་མ་དགོས་པ་བྱས། རང་བཙན་བཤད་མཁན་ཡིན་ནའི་རེད། དབུ་མ་འདོད་མཁན་ཡིན་ནའི་རེད། དབུ་མ་དེ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་ཤིག་རེད། དེ་ཡིན་པའི་སོང་ཙང་ཆུ་ཕ་ག་དེ་མ་བརྒལ་གྱི་བར་དུ་ང་ཚོ་འགྲོ་ས་དེ་གཅིག་པ་གཅིག་རྐྱང་རེད་འདུག་བ། དེ་བར་དུ་དཀའ་ལས་མཉམ་དུ་བརྒྱབ་དང་དང་པོ་ནང་ཁུལ་ཕར་ཚུར་གཅིག་གཅིག་སྐྱོན་འཛུགས་ཡ་ལས་རེད་བ། དེ་མཉམ་དུ་དཀའ་ལས་བརྒྱབ། དེའི་མཚམས་དེ་སླེབས་པའི་སྐབས་ལ་ཡ་དུས་ཚོད་དེ་ད་ལྟ་ངེས་གཏན་འཁེལ་ཡོད་མ་རེད། ག་དུས་ག་འདྲས་ཆགས་ཀྱི་ཡོད་མེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་འགྲོ་གི་ཡོད་རེད། ཨ་ནི་སྐབས་དེ་དུས་ཨ་ནི་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་ཕར་ཚུར་སྐད་བཤད་ཆོག་གི་རེད་བ། ཡིན་ནའི་ད་ལྟ་ནས་གྲུབ་འབྲས་འདྲ་པོ་ཅིག་ཏོག་ཙམ་ཐོན་དགོས་ཚུལ་བསམ་ཚུལ་ཚང་མ་ཡང་ང་རང་ཚོ་ང་རང་ཚོ་མར་རྐང་པ་མར་འཐེན་བསྡད་བྱས་འདུག་བྱས་དེ་སུ་གཅིག་ལ་ཕན་ཐོགས་ཡོད་མ་རེད། ད་ལྟ་ཨ་རིའི་དོན་གཅོད་ངོས་ནས་གསུངས་གྲུབ་སོང་། ཨ་རིའི་གི་ཁྲིམས་འཆར་འདི་གཏན་ལ་ཕབ་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གཞུང་ག་ཚོད་ཅིག་རླུང་ལངས་བསྡད་འདུག་དེ་ནས་ང་ཚོ་ཅིག་རྩིས་རྒྱག་དགོས་རེད་མ་གཏོགས་ཅིག་དེ་ནས་ཚོད་དཔག་ཅིག་བྱེད་དགོས་རེད་མ་གཏོགས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཡར་མར་མང་པོ་བཤད་བསྡད་དེ་གི་སུ་གཅིག་ལ་ཕན་གི་ཡོད་མ་རེད། ད་དེ་ང་ཚོ་ཤེས་པ་བྱེད་དགོས་རེད་མ་གཏོགས་ཅིག་གི་ད་རིང་དེ་འདྲའི་ཅིག་བཤད་ཡག་གི་འདོད་པ་དང་། དེ་ནས་ཨ་རིའི་གི་ཁྲིམས་འཆར། ཨ་རིའི་གི་ཁྲིམས་འཆར་དེའི་ཐོག་ནས་གང་ལྟར་2022ཀྱི་ཕྱི་ཟླ་4པ་ནས་བྱས་ནས་འགོ་བཙུགས་ནས་རེད་བ། འདིའི་སྒང་ལ་ཡ་གོ་བསྡུར་ལྷུག་པོ་བྱས། དེ་ནས་ཟིན་བྲིས་བཟོ་མཁན་ཡོད་རེད། ད་དེ་ཚོ་མིང་རེ་རེ་རེ་འབོད་བསྡད་པ་ཡིན་ན་མང་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཇིམ་མེག་གྷ་ཝན་གྱིས་གཙོ་བོ་འགན་འཁྱེར་བྱས་ཁོ་རང་གི་ལས་ཁུངས་ནང་ལས་ཀ་བྱེད་མཁན་ཊོཌ་སི་ཊའིན་ཞུ་མཁན་ཅིག་ཡོད་རེད། ཁོ་ཚོས་ང་ཚོ་བོད་པ་མཉམ་དུ་འབྲེལ་བ་ཆེན་པོ་རེད། ལོ་མང་པོ་ཅིག་ཕ་གིའི་ཨ་རིའི་ནང་ལས་ཀ་བྱས་མྱོང་རེད། ད་ལྟ་རྒྱ་ནག་གཞུང་གིས་ཁོ་རང་སེང་ཤོན་བྱས་བཞག་པའི་མི་གཅིག་ཆགས་བསྡད་ཡོད་རེད། ཨ་མི་རི་ཀའི་མི་གཉིས་ནང་ལོགས་ནས་གཅིག་མའིལ་སི་ཡུ་རེད། གཅིག་ཊོཌ་སི་ཊའིན་རེད། ཁོ་རང་ད་རྒྱབ་ལ་བསྡད་བྱས་ཟིན་བྲིས་བཟོ་མཁན་གཙོ་བོ་ཅིག་བྱས། ཨ་ནི་མདུན་ལ་ཡ་འགན་འཁྱེར་མཁན་དེ་ཇིམ་མེག་གྷ་ཝན་གྱིས་བཞེས། ཨ་ནི་དེའི་སྒང་ལ་ཡ་ལྕམ་སྐུ་ནེན་སི་པེ་ལོ་སི་གི་རྒྱབ་སྐྱོར་དང་། ཨ་ནི་སྐབས་དེ་དུས་ཙམ་པ་རི་ཆར་གྷེ་དང་ང་ཚོ་ཕར་ཚུར་མང་པོ་ཕྱིན་བྱས། ད་ལྟ་གྲོས་ཚོགས་འོག་མའི་ཕྱི་འབྲེལ་ཚོགས་ཆུང་གི་སྐབས་དེ་དུས་ཁོ་རང་ཚོགས་གཙོ་མ་རེད། ག་རེ་ཟེར་དགོས་རེད། ད་དམངས་གཙོ་ཚོགས་པའི་གི་ག་རེ་ཟེར། སྤྱི་མཐུན་ཚོགས་པའི་གི་འགན་འཁྱེར་མཁན་དེ་ཆགས་བསྡད་ཡོད་རེད། ཡིན་ནའི་དེ་དུས་ཁོ་ཚོ་གྲོས་ཚོགས་འོག་མའི་ནང་ལ་ཡ་གྲོས་ཚོགས་འཐུས་མི་ཉུང་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རེང་ཀིང་མེམ་བར་ཞེས་ཞུ་གི་ཡོད་རེད། སྐབས་དེ་དུས་ནས་བྱས་ནས་ཁོ་རང་དོ་སྣང་སྤྲད་ནས། རྗེས་ལ་ཡང་ད་དེ་དུས་ད་ལྟ་བུ་ཆུང་ལགས་འདི་ནང་གཟིགས་པ་ཡིན་ན་ཆ་ཚང་ཡོད་རེད། ཕྱི་ཟླ་7པ་ཟེར་བ་ནས་ང་ཚོ་ཟིན་བྲིས་དང་པོ་དེ་ཡར་བྱས། ཕྱི་ཟླ་10པའི་ནང་ལོགས་ལ་ཨ་ནི་གྲོས་ཚོགས་གོང་མའི་ནང་ལོགས་ལ་གྲོས་ཚོགས་འོག་མ་དང་གོང་མ་གཉིས་ཀ་ནང་ལ་ཡར་བཏང་བ་རེད་དེ། ཡང་ཕྱི་ཟླ་11ནང་འོས་བསྡུ་དང་ཕྱི་ཟླ་དང་པོའི་ནང་ལ་གཞུང་བརྗེ་པོ་ཐེབས་ཀྱི་ཡོད་པ་སོང་ཙང་། འདི་མཇུག་སྐྱོང་ཐུབ་ཡོད་མ་རེད། དེ་ཡིན་དུས་ཡང་ཡང་བསྐྱར་གྲོས་ཚོགས་ནང་ལོགས་ལ་འཁྱེར་ཡོང་དགོས་ཡ་གི་གནས་སྟངས་ཅིག་ད་འདི་ལ་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ཡོད་རེད། དེ་ཡིན་དུས་ཐབས་ཇུས་འདི་བཀའ་ཤག་གི་ཐབས་ཇུས་རེད། ཐབས་ཇུས་འདི་ལ་བརྟེན་ནས་ང་ཚོ་ཁ་ཕྱོགས་ག་འདྲས་སེ་འགྲོ་དགོས་ཀྱི་ཡོད་མེད་དེ་ང་ཚོས་ཀྱི་ཡར་དགོངས་སྐོར་ཞུ་ག་རེ་ཟེར་ཞུས་པ་ནང་བཞིན་བྱས་ནས་ཨ་རིའི་གྲོས་ཚོགས་འཐུས་མི་ཚོས་ཀྱིས་འདིའི་སྒང་ལ་གནད་འགག་ཅིག་གཟིགས་བྱས། རེད་བ། ང་ཚོའི་འགྲེལ་བཤད་གཅིག་དེ་ག་རེ་རེད་ཟེར་ན། ད་ལྟ་ཡུ་ཀེ་རེན་ལ་ཡོང་བསྡད་པ་དང་། ལོ་70སྔོན་ལ་ཡ་74སྔོན་ལ་བོད་ནང་ལ་བྱུང་བསྡད་པ་གཉིས་གནས་སྟངས་གཅིག་པ་གཅིག་རྐྱང་རེད་ད་ཞེས་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ད་དེང་སང་གི་ཆབ་སྲིད་ཀྱི་གནས་སྟངས་དང་མང་པོ་ཅིག་ལ་བསྡུར་དགོས་ཀྱི་ཡོད་རེད། རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་གནས་སྟངས་ཤེས་དགོས་ཀྱི་ཡོད་རེད། ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་འབྲེལ་བ་དེ་ད་ལྟ་བར་དུ་ དཀའ་རྙོག་ཅིག་ནང་ལྷག་བསྡད་ཡོད་རེད་དེ། ཡིན་ནའི་ཨ་མི་རི་ཀའི་གཞུང་གི་ལྟ་སྟངས་དེ་སི་ཊེ་ཊས་ཀོ་ཟེར་ཡ་དེ་རེད། འགྱུར་བ་མ་བཏང་ཡ་དེ། ད་ལྟ་གང་ཡོད་པ་ད་ག་རང་ལ་ཡ་གནས་ནས་འགྲོ་ཐུབ་ཡ་གི་རིམ་པ་ཞིག་ལྟ་གི་ཡོད་རེད། དེ་ཚོ་ཚང་མ་ལོ་ང་ཚོས་ཤེས་དགོས་ཀྱི་རེད་མ་གཏོགས། ང་ཚོའི་འདོད་པ་གང་ཡོད་པ་ཚང་མ་ལོ་ཤེས་བྱས། ཨ་ནི་གཞན་པ་ཅིག་གིས་ཚང་མ་ལོ་ངོས་འཛིན་བྱེད་དགོས་ཡ་དང་དེ་ཁྱབ་ཀྱི་ཡོད་མ་རེད། དེ་ངས་དེ་སྔ་མང་པོ་ཞུས་མྱོང་། དངོས་ཡོད་གནས་ཚུལ་གཉིས་ཤེས་པ་བྱ་དགོས་རེད། གཅིག་དེ། དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་ང་ཚོ་འགྲོ་ས་ཡོད་མ་རེད་ད། དེ་གསལ་པོ་ཤེས་དགོས་བྱུང་། ད་རྒྱ་ནག་གི་གནས་སྟངས་མ་འདྲ་ཅིག་ཆགས་པ་ཡིན་ན་ཡང་གོ་སྐབས་མ་འདྲ་ཅིག་ཡོང་སྲིད་ཀྱི་རེད། དེ་ལ་སྐབས་དེ་དུས་ལ་ང་ཚོ་ལྟ་ཡ་རེད། རེད་བ། ད་དེ་འདྲའི་ཅིག་གི་གནས་སྟངས་མ་བྱུང་བའི་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་རྒྱལ་ཁབ་དེ་ཚོས་ཀྱི་སོ་སོའི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་པས་ཟེར་ན་དེ་བླང་གི་མ་རེད་ད། དེ་ཡིན་པས་སོང་ཙང་ང་ཚོ་བོད་ཀྱི་ཁེ་ཕན་དང་རྒྱལ་ཁབ་དེའི་ཁེ་ཕན་དེ་ཐུན་མོང་ལ་ཡང་ག་འདྲས་སྦྱར་ཡ་འདུག་དེ་སྦྱར་བའི་ཐོག་ནས་ཨ་ནི་ཁེ་ཕན་བླང་དགོས་ཀྱི་ཡོད་རེད། མགོ་བརྒྱུད་ས་ག་པར་རག་གི་འདུག་རྐང་པ་བརྒྱུད་ས་ག་པར་རག་གི་འདུག་ལག་པ་བརྒྱུད་ས་ག་པར་རག་གི་འདུག་འདི་བལྟས་ནས་ད་ད་ལྟ་བར་དུ་ང་ཚོ་ཨ་མི་རི་ཀའི་ནང་ལོགས་ལ་ཡང་དེ་འདྲའི་ཅིག་གི་བར་དུ་སླེབས་ཐུབ་ཡ་གི་གནས་སྟངས་ཅིག་དཀའ་ལས་བརྒྱབ་ནས་བྱུང་བཞག་པ་རེད། དེ་མ་གཏོགས་ཅིག་གི་མི་ད་ག་བྱུང་བཞག་པ་དེ་ནི་མ་རེད་ད་ཟེར་ནས། འདི་གསལ་པོ་བྱས་ནས་ཞུས་པ་ཡིན་ན། གང་ལྟར་ལོ་གཉིས་དང་ཟླ་བ་གཉིས་རིང་ག་ལ་ཡ་ཨ་རིའི་དོན་གཅོད་ངོས་ནས་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་རེད། ཕ་གིའི་ཞུ་གཏུག་པ་ཚོའི་ངོས་ནས་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་ངོས་ནས་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚོའི་ངོས་ནས་རེད། ཚང་མ་ལོག་ཧ་རུ་བུ་རུ་བྱས་བྱས་ནུས་པ་མཉམ་སྤུངས་བྱས་བྱས། ད་ལྟ་ང་ཚོ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཁྲིམས་འཆར་དེ་འདྲ་ཅིག་གཏན་འབེབས་བྱེད་ཐུབ་པ་བྱུང་ཡོད་རེད། དེ་ང་རང་ཚོའི་མིས་དཀའ་ལས་བརྒྱབ་པ་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་ཨ་མི་རི་ཀའི་གི་གཞུང་ནང་ལ་ཡོད་མཁན་གྱི་མི་ཚོ། སྲིད་འཛིན་བྷའི་ཌེན་ཡིན་པ་ཡིན་ནའི་རེད། ཁ་སང་མཚན་རྟགས་བསྐྱོན་ཡ་དང་། གྲོས་ཚོགས་གོང་འོག་གཉིས་ཀྱིས་ཟླ་བ་མང་པོ་ཅིག་དཀའ་ལས་མང་པོ་ཞིག་བརྒྱབ་བྱས། ཨ་ནི་ཡ་འདུག་བྱས་ནས་མཐར་ཐུག་ཡ་འདི་ཁོང་རྣམ་པ་ཚོས་ཀྱི་ཆོད་སེམས་ལ་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་དང་བོད་པའི་མི་ལ་ཡ་ཅིག་མཉམ་སྐྱེད་ཀྱི་གདུང་སེམས་མཉམ་སྐྱེད་ཡོད་པའི་གི་རྣམ་པ་སྟོན་ཡ་དེ་གི་ད་ངོ་བོ་དེ་ད་ལྟ་དེ་འདྲ་ཅིག་གང་ཐོན་ཐུབ་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་དང་ཨ་ནི་གྲོས་ཚོགས་གོང་འོག་གཉིས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། ཨ་ནི་ད་རིང་འདིར་འཛོམས་བསྡད་ཡོད་རེད་ཟེར་ནས། དེ་གཅིག་དང་། ད་ལོ་ཕྱི་ཟླ་6་པ་འདི་ཏོག་ཙམ་འཁྲུག་པོ་འདྲ་བོ་བྱུང་བ་རེད། ཨ་མི་རི་ཀའི་གནས་ཚུལ་དེ་ཤུགས་ཆེ་དྲགས་འདྲ་བོ་ཆོད་རྗེས་ཁེ་ན་ཌ་ནང་ལ་གྲོས་ཆོད་བཞག་བཞག་པ་དེའི་སྐོར་ལ་མང་པོ་ཅིག་མཁྱེན་ཡོད་མ་རེད། ཁྱེད་ཚོ་ཁེ་ན་ཌ་རང་ནང་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་མང་པོ་ཅིག་གསན་ཡོད་རྒྱུ་མ་རེད། གཅིག་བྱས་ན། འདི་ང་ཚོ་ཟླ་བ་6་སྔོན་ནས་ལས་ཀ་བྱེད་འགོ་ཚུགས་པ་རེད། ན་ནིང་ཕྱི་ཟླ་11་ལ་ཡ་ཧེ་ལི་ཧྥེག་སི་ཚོགས་འདུར་ཕྱིན་ནས། ད་ད་གིན་ཤེས་རབ་མཐར་ཕྱིན་ལགས་ཀྱིས་དེའི་སྐོར་དེ་ཏོག་ཙམ་གསུངས་སོང་། ང་ཚོ་ཕར་ཨོ་ཊ་ཝར་ཕྱིན་པ་རེད། ནམ་རྒྱུན་ང་ཚོ་བོད་པའི་རྒྱབ་སྐྱོར་འཚོལ་བའི་སྐབས་ལ་ཆབ་སྲིད་ཚོགས་པ་ཚང་མ་ལོག་ནས་འཚོལ་གྱི་ཡོད་རེད་མ་གཏོགས་ཆབ་སྲིད་པ་བྱེ་བྲག་ཅིག་གཏན་ནས་མ་རེད། ད་ལྟ་བར་དུ་ང་ཚོ་རྒྱབ་སྐྱོར་ཡོང་བསྡད་དེ་ང་ཚོ་པཱག་ཌེལ་གྱི་གྲོས་ཚོགས་འཐུས་མི་རེད། ད་ལྟ་ད་མི་ནི་སི་ཊར་ཆགས་བསྡད་ཡོད་རེད། ཨ་རིབ་བྷི་ར་ནི་ཁོ་རང་གིས་འགན་འཁྱེར། ཨ་ནི་ཇེམ་སི་མེ་ལོ་ནི་གིས་དེ་འགན་འཁྱེར་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་བྱས་རྗེས་ད་ཆབ་སྲིད་ཚོགས་པ་གཞན་པ་ཚོ་མཉམ་དུ་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་རྗེས། ཨ་ནི་ད་ལྟ་བར་དུ་ཐག་གཅོད་བྱུང་བཞག་པ་དང་བོད་དོན་སྐོར་ལ་རྒྱབ་སྐྱོར་ཐོན་བཞིན་པའི་གི་རྣམ་པ་འདྲ་བོ་དེ་འདུག་སེ་རེད། ན་ནིང་ཕྱི་ཟླ་11་ནས་བྱས་ནས་ང་ཚོ་བྷི་ལོག་ལ་འབྲེལ་བ་བྱས་པ་རེད། ཁ་ཅིག་གིས་བྷི་ལོག་ལ་འབྲེལ་བ་བྱེད་ཀྱི་མི་འདུག་ག་རེ་ཟེར་ན་ཁོ་ཚོ་རང་བཙན་བཤད་མཁན་རེད་བྱས་ནས་འབྲེལ་བ་བྱེད་ཀྱི་ཡོད་མ་རེད། བྱས་ཙང་བྷི་ལོག་ཁུ་བེ་ཁོ་སི་ལ་ང་ཚོ་འབྲེལ་བ་བྱས་ནས་ཁོ་ཚོའི་ཚོགས་གཙོ་ཧྥ་རན་སི་ཝ་བྷ་ལན་ཤར་ང་ཚོ་མཇལ་བ་རེད། ཁོ་རང་ཝ་ཤིང་ཊོན་ཐེངས་མ་གཉིས་མར་སླེབས་པ་རེད། དོན་གཅོད་མཉམ་དུ་མཇལ་འཕྲད་བྱུང་ཡོད་རེད། ད་ལོ་ཕྱི་ཟླ་4་པའི་ནང་ལ་ཡང་ང་དེ་ཚུར་ཡོང་པའི་སྐབས་ལ་མོན་ཊི་རེལ་ལ་ཕྱིན་ནས་མོན་ཊི་རེལ་ལ་ཁོ་ཚོའི་དབུས་ལས་ཁུངས་དེར་ཕྱིན་པ་ཡིན། ཨ་ནི་སྐབས་དེ་དུས་ང་ཚོ་ཕྱི་ཟླ་5་པའི་ནང་ལོགས་ལ་ད་ལྟ་གྲོས་ཆོད་འདི། གྲོས་ཆོད་དང་ཁྲིམས་དང་དེ་ཚོ་དབྱེ་བ་ཕྱེ་ཤེས་དགོས་རེད་མ་གཏོགས། མཚམས་མཚམས་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཡ་ཨ་མི་རི་ཀའི་འདི་ལ་གྲོས་ཆོད་འདྲ་བོ་ཞིག་ལབ་བསྡད་ཀྱི་འདུག་བ། གྲོས་ཆོད་མ་རེད་ད། དེ་ཁྲིམས་རེད། རེད་བ། ད་ལྟ་ཁེ་ན་ཌ་ནང་བཞག་བཞག་པ་དེ་གྲོས་ཆོད་རེད། དེ་ཡིན་དུས་དེ་ནས་འགོ་ཁྲིད་བྱས། དེ་ནས་ཇེམ་སི་མེ་ལོ་ནི་དང་ད་ལི་བྷི་རལ་སི་རེད། ཁོན་སར་ཝེ་ཊིབ་རེད། ཚང་མ་ལོག་ནས་གུ་དོག་དང་གུ་ཡངས་ཀྱི་NPP དང་ཚང་མ་ལོག་གྷི་རིན་དང་ཚང་མ་ལོག་ལ་ཡང་རྒྱབ་སྐྱོར་གནང་བྱས། ཨ་ནི་ད་ལྟ་གྲོས་ཆོད་འདི་ང་ཚོའི་འདོད་པ་དེ་དེ་ལས་ཆེ་ཞིག་བཞག་ཡོད་རེད། ཡིན་ནའི་ད་ལྟ་ཁེ་ན་ཌ་གི་ཆབ་སྲིད་པ་ཚོ་བློ་ཁོག་མ་སྐྱེས་པ་རེད། དེ་ཡིན་དུས་ཙམ་པ་ལ་བོད་མི་ཚོ་ལ་རང་ཐག་རང་གཅོད་ཡོད་པའི་གི་ཐོབ་ཐང་འདི་ད་ལྟ་ཨ་མི་རི་ཀའི་གི་ཁྲིམས་འཆར་ཁྲིམས་བཟོས་བཞག་པའི་དེའི་གི་གཉིས་པ་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། ད་དུང་ཡིན་ནའི་ཁེ་ན་ཌ་ནང་ང་ཚོ་ལས་ཀ་བྱེད་དགོས་ཡ་མང་པོ་ཡོད་རེད། ད་ལྟ་ཨ་མི་རི་ཀའི་རྗེས་ཟིན་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རིང་ནས་བཟུང་པ་ང་ཚོ་ད་ལྟ་ངས་ཨིན་ཇི་ནང་ལ་ཚིག་ཁ་ཤས་ཅིག་ཞུ་གི་ཡིན། དེ་དེ་འདྲ་བྱས་ནས་དཀའ་ལས་བརྒྱབ་ནས་ཡོང་བཞག་རྒྱུ་ཅིག་རེད་ཟེར་ནས་དེ་ཅིག་ཞུ་ཡ་དང་། ཨ་ནི་ཕྱི་ཟླ་6་པའི་ནང་ལ་ཡང་ང་ཚོ་ལ་ཨ་ནི་མང་གཙོའི་ཞབས་ཞུའི་གི་གཟེངས་རྟགས་ཅིག་གནང་བ་རེད། དེ་ཨ་མེ་རི་ཁ་གི་ད་ལྟ་དམངས་གཙོ་ད་ མང་གཙོ་དང་འབྲེལ་བའི་གི་སྒྲིག་འཛུགས་NED་ལ་ནི་ད་ཆེ་ཤོས་ཆགས་ཀྱི་ཡོད་རེད། National Endowment for Democracy། ཁག་ཅིག་གིས་དེ་ང་ལ་ཡར་སྤྲད་པའི་གི་ཨ་ནི་ལེགས་སོ་དང་དགའ་བསུ་འདྲ་བོ་དེ་འདྲ་མང་པོ་ཅིག་ཞུ་བསྡད་ཀྱི་འདུག་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། ང་ཚོ་ད་ལྟ་བར་དུ་ག་རེ་གྲུབ་འབྲས་ཐོན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད་ད། ང་འདྲ་བོ་མི་དཀྱུས་མ་གཅིག་གིས། ང་འདྲ་བོ་མི་དཀྱུས་མ་གཅིག་གིས་ཞེ་པོ་འཇོན་བཏང་ཡ་གང་ཡང་ཡོད་མ་རེད། ང་ཚོའི་རིག་པ་ག་རེ་བཏང་གི་ཡོད་པ་ཡིན་ནའི་སྔས་མ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞག་རྒྱུ་དེ་ཚོ་ནང་ནས་མར་སྒྲུག་བྱས་འདུག་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ག་རེ་ཟེར་དགོས་རེད་ད། རྒྱལ་བ་རིན་པོ་ཆེ་ནང་བཞིན་གཅིག་གི་ད་དངོས་གནས་དྲང་གནས་ཀྱི་མཚན་སྙན་གྲགས་ཡོད་མཁན་གཅིག་དབུ་ཁྲིད་གཅིག་ང་ཚོ་མ་འོངས་པ་ཡོང་སྲིད་ཀྱི་མ་རེད་ཟེར་ནས་རྩ་བ་ཉིད་ཞུ་ཤེས་ཀྱི་མ་རེད་དེ། ཡིན་ནའི་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ང་དང་ང་ནང་བཞིན་གྱི་མི་དཀྱུས་མ་དེ་འདྲའི་མ་འོངས་པ་སྲིད་སྐྱོང་ཆགས་ནས་ཡོང་དགོས་ཀྱི་ཡོད་དུས་ཙམ་པ། ང་ཚོའི་གི་ད་དུང་ལས་ཀ་བྱེད་སྟངས་དང་བསམ་བློ་བཏང་སྟངས་ཚོ་ཚང་མ་ལོ་གང་ཟག་དེ་ཏོག་ཙམ་མར་རྒྱབ་ལ་སྒྲིག་འཛུགས་དེ་མདུན་ལ་ཡར་བཞག་བྱས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། སྒྲིག་འཛུགས་དེ་མ་འོངས་པ་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་གཞུང་ག་འདྲས་སེ་མཉམ་དུ་འབྲེལ་བ་བཞག་པ་ཡིན་ནའི་སྒྲིག་འཛུགས་དེ་མིང་དེ་གཙོ་བོ་འཁྱེར་བ་ཡིན་ན་ཨ་ནི་ང་ཚོ་བོད་པའི་འཐབ་རྩོད་རྒྱུན་གནས་ཐུབ་ཡ་ལ་ཡ་ཏན་ཏན་ཕན་གྱི་རེད། ཁྱད་པར་ཤུགས་ཆེན་པོ་ཡོད་རེད། གང་ཟག་ཟེར་མཁན་དེ་ཡོང་གི་རེད་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་གོང་བུ་རེད། ང་ཚོ་ནང་བཞིན་ཟེར་དགོས་ད། ང་ཚོ་ནང་བཞིན་གང་ཟག་ཚོ་ཡོང་གི་རེད་འགྲོ་གི་རེད། རེད་བ། མི་དཀྱུས་མ་དེ་མང་པོ་ཅིག་དེ་འདྲ་ཞིག་ད་མ་འོངས་པ་འདུག་བྱས་ནས་ཡོང་གི་རེད་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་སྒྲིག་འཛུགས་དེ་ལ་ཡང་ངོས་འཛིན་ཡག་པོ་ཅིག་ཡོང་བ་ཡིན་ན་ཨ་ནི་མི་སུ་སླེབས་པ་ཡིན་ན་ཁྱད་པར་ཡོང་མ་རེད། དེ་བྱས་ཙང་ང་ཚོ་འབད་བརྩོན་ད་ལྟ་བཀའ་ཤག་གི་འབད་བརྩོན་བྱས་བསྡད་དེ་འདུག་ཟེར་ཡིན་བྱས་ནས་གཅིག་དེ་རེད། སྐབས་དེ་དུས་ང་ཨ་མི་རི་ཀ་བཅར་བའི་སྐབས་དེ་ཨ་ནི་ཡོ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་ལས་ཁུངས་ཀྱི། ཡོ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་ལས་ཁུངས་ཀྱི་བོད་ནང་ལོགས་ལ་ཡང་ལྟ་སྐོར་ཚོགས་ཆུང་ཅིག་ཕྱིན་པ་རེད། དེ་ད་ལོ་ང་ཚོ་སྤྱི་ཟླ་དང་པོ་ནས་ཤེས་པ་རེད། སུ་ཐུག་དགོས་ཀྱི་ཡོད་མེད། ག་པར་འགྲོ་དགོས་ཀྱི་ཡོད་མེད། སྐད་ཆ་ག་འདྲ་བཤད་དགོས་ཀྱི་ཡོད་མེད། དེ་ཚོ་ཐོག་ལ་ང་ཚོ་གོ་བསྡུར་བྱུང་སོང་། ཡོ་རོབ་ཕྱི་སྲིད་ལས་ཁུངས་ཡིན་པ་ཡིན་ནའི་དེ་སྔ་ང་ཚོ་དོན་གཅོད་ཐུག་གི་ཡོད་རེད། ཡིན་ནའི་རྡ་རམ་ས་ལ་གི་མཛད་གཙོ་དེ་ཚོ་ཐུག་གི་ཡོད་མ་རེད། ད་ལོ་སྤྱི་ཟླ་དང་པོའི་ནང་ང་ཚོ་སྒོ་ཕྱེ་ཐུབ་པ་བྱུང་སོང་། ད་ངས་ཁོ་རང་ཚོ་ལ་ལབ་བཞག་ཡོད། ད་རེས་ང་ཚོ་ཕ་གིར་ཕྱིན་བྱས་ཆུ་ཚོད་ཁ་ཤས་བཤད་པའི་སྐད་ཆ་བཤད་པའི་གི་བརྒྱུད་རིམ་དེ་ནས་ཁྱེད་རང་ཚོ་རྩ་ནས་གནས་ཚུལ་མང་པོ་ཞེ་པོ་ཅིག་ཤེས་སོང་ཟེར་ནས་གསུང་གི་འདུག་གནས་ཚུལ་ཤེས་དགོས་ཀྱི་ཡོད་ན་ཨ་ནི་སྒོ་ཕྱེ་ནས་བཞག་རོགས་བྱེད་ཟེར་ནས་ལབ་བཞག་ཡོད། དེ་ཡིན་དུས་མ་འོངས་པ་ཡིན་ནའི་ང་ཚོ་འབྲེལ་བ་བྱེད་ས་གི་ལམ་ཁ་འདྲ་བོ་ཅིག་གཏོད་བཞག་ཡོད་ཟེར་ནས། དེ་འདྲས་ཅིག་ཞུས་པའི་ཐོག་ནས་ད་གཙོ་བོ་དཀའ་ལས་དེ་ང་ཚོས་རྒྱག་དགོས་རེད་མ་གཏོགས་ཅིག་གིས་གཞན་པ་ང་ཚོའི་ཚབ་བྱས་བྱས་དཀའ་ལས་རྒྱག་ཡ་དེ་དཔེ་མི་སྲིད་ཁག་པོ་རེད། དེ་ཡིན་དུས་བསམ་བློ་ཡིན་ནའི་ང་ཚོས་རིག་པ་སྒྲིམ་དགོས་རེད། ང་ཚོས་རིག་པ་སྒྲིམ་ནས་ཨ་ནི་ཕར་ཞུས་པ་ཡིན་ན་དེ་ལ་རྒྱུ་མཚན་མཐོང་བ་ཡིན་ན་རྒྱུ་མཚན་གཟིགས་པ་ཡིན་ན་ཨ་ནི་རྒྱབ་སྐྱོར་ཅིག་ཡོང་གི་ཡོད་རེད། རྒྱབ་སྐྱོར་དེ་ཡོང་བའི་ཐོག་ནས་ཨ་ནི་ད་ལྟ་ད་གནས་སྟངས་དེ་འདྲ་ཞིག་སྒང་སླེབས་ཐུབ་ཡ་གི་རེ་བ་འདྲ་བོ་དེ་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་དུས་མ་འོངས་པ་ཡིན་པ་ཡིན་ནའི་ངས་ལབ་ཀྱི་ཡོད། ད་རིང་འདི་ནས་ལེགས་ཆ་གཅིག་ལེན་ཆོག་ཡ་དེ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ཚང་མ་ལོག་ནུས་པ་མཉམ་སྤུངས་བྱས་པ་ཡིན་ན། རྒན་གཞོན་ཕོ་མོ་དབྱེར་མེད་ཆོལ་ཁ་གང་ཡང་དབྱེ་བ་མེད་པའི་ཐོག་ནས། དཔེར་ན་དེ་འདྲ་བོ་ཕྱིན་པ་ཡིན་ནའི་ཁེ་ན་ཌ་ནང་ལོ་བི་ཌེ་བྱེད་ཀྱི་ཡོད་རེད་ཧིལ་ལ། ལོ་བི་ཌེ་བྱེད་སྐབས་ལ་སྔས་མ་གཞོན་སྐྱེས་ཚོ་ཕ་གིར་ཕྱིན་ནས་འགྲེལ་བཤད་རྒྱབ་སྟངས་དང་། བར་ལམ་དེ་ཊོ་རོན་ཊོ་ལ་ཡ་ཟབ་སྦྱོང་ཅིག་སྤྲད་ནས་ཞུ་གཏུག་བྱེད་པའི་སྐབས་ལ་སྐད་ཆ་དེ་འདྲ་བཤད་དགོས་རེད་ད་བྱས་ནས་ཨ་རི་དོན་གཅོད་ངོས་ནས་གོ་སྒྲིག་ཞུས་ནས། དེ་ནས་ཕར་ཕྱིན་པའི་རྗེས་ལ་སྐད་ཆ་བཤད་སྟངས་ཁོ་རང་གཞོན་སྐྱེས་ཚོ་མ་འདྲ་འདུག་ཟེར་གྱི་འདུག་བ། དེ་ཡིན་དུས་ཙམ་པ་མིའི་ནུས་པ་འཕེལ་རྒྱས་ཟེར་ཡ་དེ་འདུག་སེ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ད་གིན་དེ་ལས་དོན་གཅོད་ངོས་ནས་བཀའ་མོལ་དེ་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་དོན་གཅོད་ལས་ཁུངས་ཀྱི་ལས་བསྡོམས་སྙན་སྒྲོན་ཞུས་པའི་སྐབས་དེ་རྒྱལ་བ་རིན་པོ་ཆེ་གིས་གཞོན་སྐྱེས་སྐོར་ལ་ཡང་གལ་ཆེན་པོ་ཡིན་པ་དེ། ད་ལྟ་བཀའ་ཤག་སྐབས་16པས་རྒྱལ་བ་རིན་པོ་ཆེ་དགོངས་པ་གཞིར་བཟུང་བྱས་ནས་གཞོན་སྐྱེས་དཔེ་མི་སྲིད་གལ་ཆེན་པོ་བརྩིས་བསྡད་ཀྱི་ཡོད། གཅིག་ནས་ང་ཚོའི་མི་རབས་འདི་གི་མི་རབས་གསར་པ་དེ་གའི་དེ་གྲ་སྒྲིག་ཅིག་བྱེད་མ་ཐུབ་ན་འགྲིག་གི་མེད་པ། ཡང་མིན་ན་ང་ཚོའི་གི་འཐུས་ཤོར་འགྲོ་གི་ཡོད་པ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་དེ་ཅིག་བྱས་བསྡད་ཀྱི་ཡོད། དེ་ཡིན་ཙང་ལོ་རྟག་པར་རེ་བཞིན་ད་ལོ་འཁྲུངས་སྐར་དུས་ཆེན་གྱི་གཡས་གཡོན་ལ་ཡ། ཚེས་3་4་5་ལ་གཞོན་སྐྱེས་ཀྱི་རྒྱལ་སྤྱིའི་གི་བོད་དོན་ག་རེ་ཟེར་བ་ད་བོད་པའི་གི་རྒྱལ་སྤྱིའི་གཞོན་སྐྱེས་ཚོ་རྒྱལ་སྤྱིའི་ངོ་བོ་ཐོག་ནས་ང་ཚོ་ཕ་གིར་རྡ་རམ་ས་ལ་ལོ་རྟག་པར་རེ་བཞིན་བརྒྱ་སྐོར་བརྒྱ་སྐོར་ཅིག་ཟབ་སྦྱོང་སྤྲད་ཀྱི་ཡོད་རེད། འདི་ལོ་10་ཐམ་པ་བྱེད་ཐུབ་པ་ཡིན་ན་ང་ཚོ་འགོ་ཁྲིད་1000་གསོ་ཐུབ་ཀྱི་འདུག་ཨ། ད་ལྟ་ཟབ་སྦྱོང་ནང་ཕེབས་བསྡད་མཁན་ཚོ་ཡིན་པ་ཡིན་ནའི་དགུང་ལོ་20་ནས་30་བར་རེད། མ་འོངས་པ་ལོ་30་40་བཞུགས་པ་ཡིན་ན་ཨ་ནི་འབྱུང་འགྱུར་གྱི་ལོ་30་40་གི་འགོ་ཁྲིད་འདི་ང་ཚོ་ད་ལྟ་ནས་བཟོ་ཐུབ་ཀྱི་འདུག་ཨ་བྱས་བྱས་བསམ་བློ་འདི་འདྲ་ཅིག་གི་ཐོག་ནས་བྱེད་ཀྱི་ཡོད་རེད་ལ། ང་ཚོའི་ཕྱོགས་བསྐྱོད་ཕྱིན་པའི་སྐབས་ལ་མི་མང་ཉུང་ལ་མ་ལྟོས་པའི་གཞོན་སྐྱེས་མང་ཉུང་ལ་མ་ལྟོས་པའི་དེ་ཁེ་ན་ཌ་ཡིན་པ་ཡིན་ནའི་ཚོགས་ཁང་ད་ག་རང་ནང་ལ་ཚོགས་པ་རེད། གཞོན་སྐྱེས་ཚོ་ལ་ཕར་ང་ཚོའི་སེམས་འགུལ་ཐེབས་ཡག་ཀུན་སློང་བཏབ་ཡག་གི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་རེད་དེ། ཁོ་རང་ཚོའི་འགན་འཁྱེར་སྟངས་ཚོ་བལྟས་ཡོང་དུས་ཙམ་པ་ལ་ང་ཚོ་ཚུར་སེམས་ཤུགས་སྤར་དགོས་ཡ་གནས་སྟངས་འདྲ་བོ་དེ་འདྲའི་ཡོང་གི་འདུག་དེ་ཡིན་དུས་ཙམ་པ་ཁོ་གཅིག་ཕན་གཅིག་གྲོགས་འདྲ་བོ་ཆགས་བསྡད་ཀྱི་འདུག་བ། དེ་མུ་མཐུད་ནས་ང་ཚོའི་གི་གཞོན་སྐྱེས་ཚོ་ལ་ཡ་གསོ་སྐྱོང་བྱེད་ཡ་དང་གོ་སྐབས་གང་ཐུབ་ཐུབ་ཅིག་ཕུལ་དགོས་ཡ་དེ་ནན་ཏན་བྱས་བྱས་མ་འོངས་པ་རྒྱུན་མཐུད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཅིག་ཞུ་ཡ་འདོད་པ་བྱུང་སོང་། དེ་ནས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་ད་ལྟ་ཞབས་པུས་སྨན་བཅོས་གནང་པའི་སྐོར་དེ་ཁོང་དོན་གཅོད་ངོས་ནས་གསུངས་གྲུབ་སོང་། ཨ་ནི་གང་མྱུར་ང་ཕར་མཇལ་ཁ་བཅར་ཡ་ཡིན། ད་རིང་ས་ཁུལ་ཞོགས་ཀས་དེ་སྐུ་མདུན་མཇལ་ཁ་བཅར་ཡ་ཡིན། ད་ལྟ་ང་རང་ཏོག་ཙམ་ཐང་པོ་མི་འདུག་དུས་ད་ཨ་ལེ་དང་པོ་བསོད་ནམས་མང་དུ་བྱེད་ཀྱི་སྐུ་མདུན་འཁྲིས་ལ་ཡ་མཇལ་ཁ་འདུག་ཕྱིན་ནས་སོ་སོ་ཏོག་ཙམ་བདེ་པོ་མེད་བྱས་མཇལ་ཁ་བཅར་ནས་ཏག་ཏག་བསྡད་ཀྱི་མི་འདུག་ལ། གཉིས་ནས་ཨ་ནི་ང་ཅིག་མཇལ་ཁ་ཞུས་པ་ཡིན་ན་ཡང་ཁོ་མཇལ་ཁ་སྒོ་ཕྱེ་བའི་བཟོ་འདྲ་ཆགས་འགྲོ་གི་རེད་བ། དེ་ཡིན་ཙམ་པ་ཨ་ནི་ད་རིང་ས་ཁུལ་ལ་ཡ་སྐུ་མདུན་མཇལ་ཁ་ཞུ་ཡ་འདྲ་ཞིག་འདུག་ཕྱིན་ནས་ད་ལྟ་མཇལ་ཁ་ཞུ་ཡ་འདུག་ཕྱིན་ནས་ཐུགས་གཏན་འཁེལ་བསྡད་ཡོད། ཨ་ནི་གཟའ་ཟླ་བ་ནས་བྱས་བྱས་ཨ་མི་རི་ཀ་མར་ཝ་ཤིང་ཊོན་མར་ཕྱིན་བྱས་ཡང་བསྐྱར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་དོན་གཅོད་ལས་ཁུངས་ང་ཚང་མ་ལོག་ངོས་ནས་ཨ་ནི་ཁ་ཆེའི་ཁྲིམས་འཆར་འདོན་མཁན་རེད། རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་ཆེད་དུ་ཉི་མ་གསུམ་བཞི་ཅིག་མ་གིར་བཅར་གྱི་ཡོད། ཨ་ནི་དེ་ནས་བོད་རིགས་ཚོགས་པ་ཁག་ཅིག་ཐེངས་གཉིས་པ་བཅར་དགོས་ཡ་དེ་ག་དེ་བཅར། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་མཛད་རིམ་དེ་ག་དེ་ག་འདྲ་ཆགས་ཀྱི་ཡོད་མེད་ད་གིན་དོན་གཅོད་ངོས་ནས་ལམ་ཙམ་ཅིག་གསུངས་སོང་། ཨ་ནི་དེ་གསལ་པོ་ཆགས་ཀྱི་ཆགས་ཀྱི་ལ་ཡ་མང་ཚོགས་ནང་ལོགས་ལ་གསལ་བཤད་དེ་ཏན་ཏན་ཡོང་གི་རེད་ཟེར་ནས། གང་ལྟར་རྒྱལ་བ་རིན་པོ་ཆེ་དེ་ནས་ཕར་རྒྱ་གར་ལ་ཆིབས་ཐོན་མ་གནང་སྔོན་ནས་ཨ་ནི་མང་ཚོགས་ལ་ཡ་མཇལ་ཁ་ཡིན་ནའི་རེད། གསུང་ཆོས་ཡིན་ནའི་རེད། གང་ལྟར་གཅིག་གོ་སྐབས་ཅིག་ཏན་ཏན་ཡོང་ཡག་གི་རེ་བ་འདུག་ཟེར་ནས་དེ་འདྲས་ཅིག་ཞུས་པ་དང་། ཨ་ནི་བསྡོམས་ཏེ་ད་ལྟ་རྣམ་པ་ཚོས་ད་ལྟ་བར་དུ་ང་ཚོ་ཚང་མ་ལོ་དཀའ་ལས་བརྒྱབ་པ་དེ་གས་དེ་ངོས་འཛིན་པའི་ཐོག་ནས་མ་འོངས་པ་ཡིན་ནའི་མུ་མཐུད་ནས་དཀའ་ལས་བརྒྱབ་དགོས་རེད། ངས་ད་ཨིན་ཇིའི་ནང་ཚིག་ཁ་ཤས་ཅིག་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། Just, I don't want to go into all the details of what I explained in Tibetan. Just for you, James. No, thank you, James, for being here with us today. I know that you have committed your time for some other events, but since we are gathering here to thank your government and also the US government, you made yourself available for us today, and you also mentioned that you will be available all the time for us. Thank you very much. All I want to say is now you are the chair of the Parliamentary Friends of Tibet. We know Arif will always be there for us, whether he is in whatever position he is in. I know the last time we met him, it was around 8, 9 o'clock in the evening, and his eyes were all red. He was tired, extremely tired. He is exhausted. So, སྐབས་དེ་དུས་ཁོ་རང་རྦད་མིག་དམར་པོ་ཆགས་བྱས་དགོང་དག་ཆུ་ཚོད་8་པ་9་པ་ང་ཚོ་ཕ་གིའི་མི་ནིས་ཊར་ཆགས་ཚར་བའི་རྗེས་ལ་རེད་ཨ་རིཕ། So I know he will be there all the time. And I also want to inform you that Bhutia La Karpoche was there in Dharamsala for the International Youth Forum. And she also spoke at His Holiness' birthday there. And as a Tibetan also, she is very committed. Of course, she's hosting some people today for lunch to celebrate Tibet Heritage Month here in Toronto. But I want to tell you, James, we are very, very still long way off from what United States has done for the Tibetans. So one of the event, one of the point that was there in the legislation was that Tibet is still an unresolved conflict and that it needs to be resolved under international law. And that is something I think the Canadian government also need to adopt in a resolution. The second part is about the self-determination, which you have already done, very much akin to what the US has done. And the third part is about countering disinformation on Tibetan history, on its people and its institutions, including His Holiness the Dalai Lama. So that would be one of the key focus of our work in the next years to come. So I would really urge you to think seriously about adopting something similar in that line. And then the fourth issue is about the territorial designation of Tibet, which does not hinge only on the Tibet Autonomous Region, but all other Tibetan areas outside Tibet Autonomous Region. So I know for a fact that Canada aligns very much with the United States on foreign policies, but not necessarily on everything. But these could be some of the outlines where Canadians can also go alongside the United States. Now, with Canada and the United States as our shoulders that we can work together, then we need to take this to other countries in the European Union. So first we need to work in the Canadian Parliament to pass similar resolutions or law, and then we will also be making efforts with other like-minded countries in the European countries, because we can reach out only to the free world, not autocratic regimes where China is trying to build its own new global order. So thank you very much, James, for your leadership so far, and we look forward to more stronger leadership in the times to come. ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་རིང་དེ་ད་གིན་ཇེམ་སི་གིས་གསུངས་པ་ནང་བཞིན་གཞན་ཕན་ལགས་དེ་ཕེབས་བསྡད་ཡོད། གཞན་ཕན་ལགས་ཁོ་རང་བོད་པའི་གཞོན་སྐྱེས་ཅིག་རེད། སེམས་ཁུར་ཆེན་པོ་རེད། རྩ་བའི་རང་བཙན་གྱི་ལྟ་བ་ལ་ཡ་རྒྱབ་སྐྱོར་གནང་མཁན་རེད་དེ། ཡིན་ནའི་བསམ་ཤེས་ཡོད་མཁན་གྱི་གཞོན་སྐྱེས་ནང་ལོགས་ནས་རང་བཙན་དང་དབུ་མ་གང་ཡིན་པ་ཡིན་ནའི་མཉམ་དུ་ཁྲིད་ཐུབ་ཡ་ཡོད་པའི་གི་བསམ་བློ་བཏང་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་གཞོན་སྐྱེས་ནང་ལོགས་ལ་གློག་བརྙན་བཟོ་མཁན་ཅིག་ཆགས་བསྡད་ཡོད་རེད། གློག་བརྙན་ཟེར་ཡ་དེ་མི་ཌི་ཡམ་དེ་ཤུགས་ཆེན་པོ་རེད། མི་གི་སེམས་ནང་ལོགས་ལ་སེམས་འགུལ་ཤུགས་ཆེ་པོ་ཐེབས་ཐུབ་ཡ་གི་ནུས་པ་ཡོད་རེད། ཁོ་རང་གི་ངོས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཉུང་རུ་འགྲོ་ཡ་དང་དཀའ་ངལ་ཆེ་རུ་མ་བཟོ་ཡ་དེ་ཚོ་སྐོར་ལ་ནམ་རྒྱུན་ནས་མང་པོ་བསམ་བློ་བཏང་གི་ཡོད་རེད། ང་ལས་དེ་ཡང་སེ་ཡང་སེ་ང་གཉིས་ཕར་ཚུར་འབྲེལ་བ་ཡོད་པའི་སྐབས་དེ་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་ཁོ་རང་གློག་བརྙན་གསར་པ་ཅིག་ཆུ་བཞི་སྒང་དྲུག་སྐོར་ལ། Four Rivers Six Ranges ཟེར་ཡ་ཅིག་ངེད་ཀྱི་རབ་ཀཊ་དེ་ཚོ་ང་ལྟ་ཡ་བྱུང་སོང་། ད་གློག་བརྙན་གང་ཚང་ངས་ལྟ་ཡ་བྱུང་ཡོད་མ་རེད། དེ་ཚོ་གྲངས་ཀ་དེ་ད་ལྟ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡ་ཤུགས་བརྒྱབ་པའི་སྐབས་ལ་ཨ་ནི་དེ་ཚོའི་གི་གནས་ཚུལ་ཚོ་ཐོན་ཡོང་པ་ཡིན་ན་ཨ་ནི་ང་ཚོ་ཕྱོགས་ཚང་མའི་གི་ནུས་པ་དེ་ཁ་ཕྱོགས་གཅིག་ལ་ཡ་སྤུངས་ཐུབ་ཀྱི་འདུག་བསམ་ཡ་གི་རེ་བ་འདྲ་བོ་ཞིག་ཡོང་བསྡད་ཀྱི་ཡོད་དུས། གཞོན་ཕན་ལགས་ཁོ་རང་གི་བོད་པ་ཡིན་པའི་ཆ་ནས་གཞོན་སྐྱེས་ཡིན་པའི་ཆ་ནས། ཨ་ནི་གཞོན་སྐྱེས་མང་པོ་ནང་ལོགས་ལ་ཡ་ཁོ་རང་གི་ག་རེ་ཟེར་དགོས་རེད། ཀུན་སློང་བཏབ་ཐུབ་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རིང་འདིར་ཆེད་མངགས་འདིར་ཕེབས་པ་རེད། དེ་ཡིན་ཙང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གཞན་པ་ད་ང་ཚོ་གཞོན་སྐྱེས་ཞུ་གཏུག་གི་ལས་ཀ་བྱེད་མཁན་ཚོ་གཞོན་སྐྱེས་ཀྱི་ཞུ་གཏུག་གི་ལས་ཀ་བྱེད་དགོས་རེད། ཡིན་ནའི་གཞོན་སྐྱེས་ཚོ་ལ་མཚམས་མཚམས་ཡང་ཏོག་ཙམ་མཁྲེགས་བཟུང་འདྲ་བོ་དེ་ནས་ཡོང་ཡ་གི་ཉེན་ཁ་ཡོད་རེད། ངས་ཚང་མ་ཤེས་ཀྱི་ཡོད་བསམ་ཡ་ཚང་མ་ཤེས་ཡ་ཡོད་མ་རེད་ད། ང་ལོ་དེ་ག་ཙམ་སླེབས་ནས་ཚང་མ་ཤེས་ཀྱི་མི་འདུག་ང་ད་ལྟའི་ཉི་མ་རྟག་པར་སྦྱང་དགོས་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་སློབ་སྦྱོང་བྱ་དགོས་ཀྱི་རེད། ཨ་ནི་རྒན་པ་ཚོ་དེ་ད་ལྟ་སྐུ་ངོ་སྤྱི་ཟུར་རྣམ་པ་མང་པོ་ཞིག་ཕེབས་ཤག་སྐུ་ངོ་ཁྲིམས་ཞིབ་པ་ཟུར་པ་ཕེབས་ཡོད་རེད། བྱས་ཙང་ཁོང་རྣམ་པ་ཚོའི་ངོས་ནས་ཏོག་ཙམ་ཅིག་སློབ་སྟོན་ལེན་གིན་ལེན་གིན་ཁྱེད་རང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་མི་ཚེ་གཅིག་ཞབས་ཞུ་ཡིན་བསམ་དེ་གཅིག་པོ་ཞུ་མ་བསྡད་པ་བྱས་བྱས། ད་ལྟ་ཡིན་པ་ཡིན་ནའི་མུ་མཐུད་ནས་སྤྱི་ཚོགས་ནང་ལོགས་ལ་འགན་བཞེས་ནས་ཨ་ནི་ཅིག་གཞོན་པ་ཚོ་ལ་སློབ་སྟོན་བྱེད་ཡ། དུས་ཚོད་ཐོན་པ་ཡིན་ན་སློབ་སྟོན་གནང་ཡ་དང་དེ་ཚོ་ཆ་ཚང་མུ་མཐུད་གནང་པ་ཡིན་ན་ཨ་ནི་གཞོན་པའི་གི་ཉམས་མྱོང་དང་ཨ་ནི་ག་རེ་ཟ་རྒན་པའི་གི་ཉམས་མྱོང་དང་གཞོན་པའི་གི་ནུས་པ་གཉིས་ཀ་མཉམ་དུ་སྤུངས་ནས་འགྲོ་བ་ཡིན་ན་ཨ་ནི་ང་ཚོ་ནུས་པ་ཐོན་ཐུབ་ཀྱི་རེད། དེ་ཡིན་ཙང་ཨ་ནི་ཚང་མ་ལོག་ད་རང་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་བྱས་ང་ཚོ་ག་དུས་ཡིན་ནའི་དེ་ལབ་བསྡད་ཀྱི་ཡོད་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགོངས་བཞེད་ལྷུན་གྱིས་གྲུབ་པ་ཤོག་ཟེར། ལྷུན་གྱིས་གྲུབ་པ་སོགས་སྨོན་ལམ་གཅིག་པོ་བཏབ་ནས་ཕན་ཡ་ཡོད་མ་རེད། ད་སྨོན་ལམ་བཏབ་པའི་གི་ཕན་ཡོན་ད་ཡོད་རེད། ད་ཡིན་ནའི་དངོས་སུ་ང་རང་ཚོ་འདིའི་ནང་ལོགས་འཇུག་བྱས་ལས་ཀ་བྱེད་དགོས་རེད་མ་གཏོགས་ཅིག་གི་ལས་ཀ་བྱས་པ་ཡིན་ན་ཨ་ནི་གྲུབ་འབྲས་ཐོན་གི་རེད། ལས་ཀ་མ་བྱས་པ་ཡིན་ན་གྲུབ་འབྲས་ཐོན་གི་མ་རེད། དེ་ཐུགས་ལ་འཇགས་རོགས་གནང་ཞུ་ཡ། ཐུགས་རྗེ་ཆེ།